ཨ་ཙི་གླུ་ཚིག་ཡག་པོ་རེད། དེ་སྐུ་གདུང་ན་ང་གི་ཡག་མོ་ཅིག་གཏོང་འོ་མ་ང་ཡིད་ཆེས་འོ་དེ་ཡིན་ན་ཡང་གླུ་དེ་གི་ཆི་རྫོགས་གི་དང་ནང་དོན་འདྲ་དེ་དངོས་གནས་དྲང་ནས་ཡག་མོ་རེད། ང་རྫུན་མ་རྩ་མེད། ད་ངས་ཟིག་གི། དེ་ཡག་པོ་ཡོད་དྲ་བདུན་པ། ཆི་རྫོགས་གི་རོ་དེ་ཉི་མ་རྒྱ་ལ་ཉི་མ་རྒྱ་ལ་ཨ་ཏོང་ཡོང་དུ་ཙི་ཏོང་ཤེས་མི་གི་གི་སྐྲག་མོ་དགའ་རེ་གླུ་འདིར་དེ་ང་ཨ་ཏོང་ཡོང་དུ་སྐྲག་མོ་བས་དེ་ཡག་ས་མི་གདའ་དྲན་གི། རྒྱུ་མཚན་ཆི་རེད་ཟེར་ན། ད་ད་རེས་ཁ་ཚོ་གྲྭ་བ་ཚོ་ཡི་དེ་ཤུགས་ཆེན་པོ་རེད། དེ་ཁ་ན་ལ་ཐ་ན་ཡང་དཀར་ཟས་དམར་ཟས་ཀྱི་བར་ལ་དྲན་ཚོ་སོང་ཚོ་མི་རེ་ལ་མོ་ཧོང་འདྲ་བོ་རེ་ལས་མི་རེད། རེད་རེད་རེད། དེ་ཆ་ཁོ་དཀར་ཟས་དེ་ཟ་མེད་ཚོ་རིང་དེ་ཉི་མ་རྒྱ་ལ་དེ་གཏོང་དོ་སོང་སོང་རེད། ད་འདྲ་དྲན་སོང་ནི་དེ་ཁ་རོ་མི་མོ་ཧོང་དེ་སེམས་ལ་རྨ་ཁ་བཟོ་རེད། ང་རྫུན་མ་རྩ་མེད། དེ་ང་ཨ་ན་ཆི་རྫོགས་གི་ད་སྔོན་མ་དངོས་པོ་ཁྲ་ཅིག་ཆི་རྫོགས་གི་ད་ཤ་ཟ་མི་ཁྲག་འཐུང་མི་ད་འདྲ་ཡང་འོ། དངོས་གནས་དྲང་ནས་ང་ཤ་ལ་དགའ་ཁྲག་ལ་དགའ། ཡིན་ན་ཡང་ངས་ཟེར་གི་དེ་ནས་ཉམ་ཆུང་སེམས་ཅན་དེ་གི་ད་ཚེ་སྲོག་ལ་ཆི་རྫོགས་གི་ད་ངས་ཟེར་གི་རིན་ཐང་ཆི་ད་དེ་ད་ཧ་ལམ་རང་ཡུལ་ཚང་མ་གི་ད་ཆ་ཡིན་ན་ཧ་གོ་རེད་ལེ་མི་རེད། དེ་མཐོང་ནས་བཟུང་སྟེ་དེ་ང་རང་ཉིད་ཀྱི་ཆི་གོ་ཨུ་རུ་མུ་རུ་ཛི་ས་འདྲ་བས་ཆི་ཁོ་རང་ཁོ་ད་ང་གི་དཔེ་ནི་ཤ་ཟ་རྒྱུ་དེ་ལ་ང་མི་དེ་ལ་མཚོན་ནི་ལྕེ་གི་བྲོ་བ་ཙམ་དེ་རེད་ལེ་མི་རེད། ལྕེ་ཆང་གི་བྲོ་བ་ཙམ་དེ། ད་ཁ་ནང་བཞག་ཟ་ཚེ་ངས་གི་ཅི་ཞིང་ལས་ཟ་ཡི་རེད་ལེ་མི་རེད། དེ་ནས་ཚེ་སྲོག་བཟོ་ཡི་དེ་རིན་ཐང་དེ་འདུག་ཚང་མ་ཡོང་མ་གི་བདེ་སྡུག་དེ་འོ་ལེ་ད་ཚང་མ་ཡོང་མ་གི་མཁྱེན་ས་ལྟ་རེད། དེ་གི་ཆེད་དུ་ལ་དེ་ནས་ཁྱེད་རང་གི་ད་ཆི་རྫོགས་གི་ད་ཕ་ཁ་གི་ཁེ་རེ་ཆ་དྲག་གཏོང་དེ་ལས་མ་ཡིན་པ་ཡི་ང་ལ་སྔོན་མ་སོ་ཡི་དེ་བཤད་རྒྱུ་ཨ་སང་དུ་གྲངས་ཀ་གཉིས་ཤི་མ། ཨ་གི་ད་འདྲ་ཆེ་བཤད་མྱོང་མེད་ལེ། དངོས་གནས་དྲང་ནས་ང་དཔལ་འབྱོར་གི་ཐོག་ལ་རྫུན་མ་རྩ་མེད་སོང་ན་ཡི་དེ་བཤད་མྱོང་དེ་ལ་གནས་མི་གོ་ཆོད་ལ་ཅུ་ཅུ་འོ་ཁེན་ཆེ་ཡ་ཕ་ཁེན་ཁེན་ལ་རིན་གོང་འདྲ་ད་འདྲ་འོ། དེ་ང་གི་དཔལ་འབྱོར་གི་ཐོག་ལ་རྩེ་བེ་སུ་རེ་གཏོང་ཡོད་ཆེན་ནི་མ་མཐའ་ན་སོང་ན་ཡི་ཅི་ལ་ཁྲི་30་ནང་ལ་བ་ཡ། བརྒྱ་ཆ་100་པ་ལས་རེད་དེ། བློ་ཐག་ཁོ་ཕ་ཧྲི་གི་ཅིག་དེ་ནི་དངོས་གནས་དྲང་ནས་ཁོ་ཉི་མ་རྩེ་ལ་ཕ་འབྲུ་མ་ཆེ་ད་ཕོ་ཡ་ལ། སོ་ཡི་དེ་བཤད་རྒྱུ་ཡོད་རེད། ང་ཆི་ད་ཚེ་ལྷ་བཟོས་དེ་ཚེ་ལྷ་བཟོ་ལས་མ་ཚིག་ལས་ཁ། ད་དེ་གི་བུ་རྒྱུད་ཨ་རྒྱུད་ཡོང་རྒྱུ་ཚུམ་ད་བི་ཆུང་ཁྲི་རྒྱུད་དེ་འདྲ་རེ་ཡོང་རེད་ལེ། ཚང་མ་ཡིན་མ་དེ་རེ་རེ་ཁྲིད་ཡོང་རེད་ནི་རེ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 ་ཕོ་རེ་རེ་ཁྲིད་ཡོང་རེ་རེ་ཕོ་དེ་འདྲ་བས་ཡོད་རེད། ཨོ་དེ་ནི་དངོས་པོ་ཁྲ་ཅིག་ངའོ་ཤུགས་སྣང་སུ་མི་འདྲ་ཆ་རྫོགས་གི་ད་དགའ་བཞི་འུ་དེ་བས་དེ་ལས་མ་སུ་ཆ་ཡི་ཁ་རོ་སིང་ཟེ་བ་འོ་བས་དེ་ལས་འདྲ་ཡིན་ཆེ་ངའོ་མི་སེ་གི་ནང་ལ་དཀར་ཟས་དེ་ད་ཚོ་རེ་འདྲ་ནང་ཁ་ཤ་ལ་མི་དགའ་མི་དང་འདྲ་འོ་ཡ་མི་རེ་རེ་གཉིས་རེ་འོ་དྲུག་ད་ལས་མི་ད་ད་འདྲ་མ་རྩ་མ་རེད། ང་ཤ་ལ་ཟ་དགའ་འོ་མི་ཁྲག་འཐུང་དགའ་འོ་མི་དང་འདྲ་ད་ཨེ་ད་ལ། དེ་གི་ཐོག་ལ་ད་འགྲོ་ཁ་བ་རེ་དང་ཆེ་ས་ཆེ་གི་ཐོག་ལ་ད་འགྲོ་བའི་ཡ་ལ་ཡ་ད་ཡ་མོ་རེ་ཤི་ད་དེ་ད་ད་གི་ལ་ཡོང་དེ་ཡ་སི་ཏོ་ངོ་དགའ་བཞིན་འདྲ་ཆེ་ལིག་གཙོ་འདྲ་ད་ཡོང་འདྲ་ཡ་དེ་ཉོ་ཉོ་གཏོང་དུ་དེ་ཡ་མོ་མི་ད། ད་ཞི་མི་ཐོང་ཅིག་གི་ཚང་མ་ཡོད་མ་དེ་ཆ་རྫོགས་གི་ད་འོ་ད་འགྲོ་འོན་ལས་ཤིན་དེ་རེད་དེ་དགོང་མ་རྒྱ་ལ་བལྟས་ཅུ་ཅུང་གཏོང་དེ་ནི་ཡ་མོ་མི་ད་མོ་ཞི་མི་མོ་ཧོ་དེ་གི་སྙིང་རྗེ་རེན་པོ་གཏོང་སྙིང་རྗེ་རེན་པོ་གཏོང་དུ་དགོང་མ་རྒྱ་ལ་འབོ་འོང་ད། དེ་ལ་ཅི་མོ་གི་དེ་བ། དེ་ལ་ཅི་མོ་གཏོང་། ཨ་ཡོ། རྗེས་མ་བཟོ་ཐུབ་ས་མིན་ག་ང་། རྗེས་མ་དུས་ཆེན་ཁྱད་པར་ཅིག་ལ་བཟོ་དགོས་རོ། ནི་མི་ད་ངས་གི་དགོང་ཁ་ཐད་གཏོང་ནང་ལ་གྲུབ་པ་ཡོང་དུས་དེ་ཧ་གོང་སུ་ད་ལས་གནམ་གུང་འདྲ་དང་ཚེས་པ་18་འདྲ་ཉ་སྟོང་ཚེས་གཅིག་འདྲ་ཡིན་ཚེ། དངོས་གནས་དྲང་གནས་ཁོ་དེ་ང་ཨ་ན་དུད་འགྲོ་ཨེ་སྔོན་མ། ད་སྡུག་ག་གི་ལྟོ་ཆས་འདི་ལས་ད་ཕོ་སྡུག་མོ་ཡོད་དེ་ཉིན་མོ་ལྷག་གི་ཟ་ང་ལོང་ཆེ་ལས་འདྲ་དུད་འགྲོ་རེད་ལེ། སྔ་དྲོ་དགོང་དེ་ན་ཕྱི་དྲོ་སྲིད་མི་ཐོན་མི་ཐོན་འདྲ་རེད་རྒྱོ་རེད་དེ་ཚང་མ་ཡོད་མ་ལ་རེད་རྒྱོ་རེད། ནི་མི་རེད་ཚང་མ་ཡོད་མ་ལ་རེད་རྒྱོ་རེད་ད་སྡུག་གི་ལྟོ་རེད་དེ་སྣེ་རྩེ་མ་རེད། ཧྲ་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 བའི་ནང་ད་དེ་རིང་གི་དུས་ཆེན་ཁྱད་པར་ཅིག་རེད་ཁོ་སྔ་ལ་ཚ་ལ་མི་བ་དོ་ཕོ་སྡུག་མོ་ང་ཤ་ཐིག་ན་ལས་ངན་ང་དྲིན་ཞེ་ཐག་ཅོ་བྱེད་མི་ཆུར་དུ་ཆུ་འགྲོ་རེད་ཉི་མ་རེ་རེ་མི་ཆུར་དུ་དངོས་གནས་དྲང་གནས་འདྲ་མ་རྩ་བ་མ། ནམ་བཟའ། དེ་དེ་ལའང་ཡག་པོ་རེད་དེ། དེ་ཤ་ཟ་མི་ཐང་ཅིག་ཆེ་ཡག་མོ་མ་སྡུག་མོ་རེད་བསམ་མི་འདྲ་དེ་དུས་ནང་ཡང་། ཕོ་རང་གི་དྲིན་མ་མྱོང་གནས་མི་མ་མྱོང་ཆ་ཁ་དྲིན་ཡོང་དོ་ངའོ་ལ་ངའོ་ལ་དཔེ་ལེན་གི་རེད་ལེ། ང་ཨ་ན་དུད་འགྲོ་བདག་འཇམ་མོ་ཟ་ང་ལོང་མོ་བསམ་མི་འདྲ་དེ་དེ་ནི་ངས་ཟེར་གི་སྔོན་མ་ཤ་དགའ་ཁྲག་འཐུང་འོ་དེ་མི་དང་འདྲ་ཡིན་མི་སྲིད། གནས་ཚད་དོན་ནི་ནི་ཁོ་ཤ་ལ་ཟ་རྒྱུ་ལ་མི་དགའ་མི་ཁྲག་འཐུང་རྒྱུ་ལ་མི་དགའ་མི་འདྲ་མི་འོ་གནས་མི་མི། ཚེ་སྲོག་རྫོགས་ཀྱི་དུས། ཉི་མ་ང་གི་གནས་མ་སོང་ཞོ་མི་དགའ་མི་ཡིན་སྲིད་ཡིན་གྱི་རེད་སོང་ཞོ་ངས་གནས་དྲང་གནས་སོང་ཞོ་མི་ཟ་མ་དེ་ངས་གནས་མ་སོང་ཞོ། རེད་རེད་རེད། ཨོ། ང་ན་ནིང་སུ་དོང་ནི་གོ་དུད་འགྲོ་ཚ་ད་སྔོན་མ་ཆེན་དོང་དུ་གོ་ན་འདྲ་རེད་ལེ་ཡ་ད་ཤ་མ་ཟོས་ན་ཆ་ཁོ་རང་ཇ་འཐུང་ན་ཇ་འོ་ཅི་ཡོད་ལེ་རེད་ད་དེ་མ་ཚ་འདྲ་ལེ་མ་འོ་ཇ་འོ་མ་ཅི་དེ་གི་རིན་ཐང་དེ་མདོ་ཁ་ས་མདོ་ཁ་ལ་ཕ་འདུག་ཚེ་མ་བའི་མཚན་ཅི་རྫོགས་གི་རོ་ད་ངས་ཡིད་སུ་མི་འདྲ་ལས་ཀ་ལས་འདི་མི་དེ་གི་དེ་ནུས་པ་དེ་ང་ཡ་ཧ་གོ་དོ་བརྩོན་པ་དོ་ཇ་འོ་ཇ་དེ་གི་ལེ་དངོས་གནས་དྲང་གནས་ཁོ་ནུས་པ་དེ་རྫུན་མ་ཚ་མི་ཆེན་ལེ་སེ་ད་ཟླ་བ་རེ་ས་དུ་འདྲ་འདོག་འགྲོ་དུས་ཁོ་ཕ་ད་ཅི་རི་ཇོ་ལ་ཤ་རྒྱག་འགྲོ་དོ། ཟས་བཅུད་ཆེན་པོ་བཟང་བ་རེད་ལེ། སྔོན་མ་ང་དོང་ནས་དེ་ནས་ལྷ་ས་ལ་འགྲོ། ཨོ་དེ་བས་ཡོང་དེ་དུས་ང་ཕོ་ཧ་ནི་དེ་ནས་རིགས་དེ་ང་ཕོ་ནི་རྒྱུ་མཚན་ཆི་རེད་ཟེར་ན་ད་མཚན་ཡིན་ཟ་རྒྱུ་ནི་སིག་ཟས་འདྲ་ཅུ་ཅུ་རེད་ལེ། ཁྱེད་ར་ད་ཁྲོ་ཧྥ་ཟེར་ལེ་འདྲ་ཅ་ཁྱེད་ཧྲ་ཁོ་ཟེར་ལེ་འདྲ་ཙ་ཡི་ཟ་དེ་བས་འདི་རེད་ལེ། དངོས་གནས་དྲང་གནས་ཁོ་དེ་ཁོ་དེ་ཕོ་ཧ་ན་ན་ཚ་ཚ་མ་ལོ་བས་དེ། དེ་ནི་དེ་དེ་རྒྱ་ཁོང་འདྲ་ཟ་དེ་ཡ་རོ་པ་ཀི་ཉོ་དེ་ཟ་འོང་ཅི་ཆོག་མ་ལེ། ད་དེ་གིན་འདྲ་དཀའ་ལས་འགྲོ་རིམ་ད་ས་དོང་སེན་རེད་ད་ཨ་སེན། ཚན་རིག་ད་ལྟ་ཁོང་གིས་རོགས་པ་གི་ཚང་མ་རྫོགས་དུས་ཆུ་རྫོགས་དུས་ཁྱོད་ཤ་གཅིག་གོ་སྣེ་ཚ་ཧ་ལས་ས་མི་ད་ཡག་གི་རྫོང་རེད། གཞན་པ་ཁྱེད་སུས་ག་ན་ཟ་ས་ཆེ་རེད་གོ། ཨ་ཡོ། དེ་ནས་གང་། དེ་ངེད་གཉིས་ཟ་ཁང་ཟ་ད་ཡིན་དེ་ད། ཉ་དེ་ཚོ་ཆུ་ཁོ་ན་ཡོད་ཟེར་ཏེ་ངེད་གཉིས་དྲང་གནས་མ་རྩ་ཟ་ད་མེད་ངེད་གཉིས། ངེད་གཉིས་དགོང་དྲོ་དེ་འདུག་དགོང་དྲོ་དེ་འདུག་ཞོགས་པ་ནང་ཚང་མ་ཤེས་ཟ་རེད། ང་གཉིས་སོ་སོ་སྤྲང་མོ་ཟེར་ཏེ། ངེད་གཉིས་དྲང་གནས་ཁ་གང་ཟ་མ་མྱོང་། དེ་ཟོ་ཁ་དེ་དུ་ཞྭ་ཁ་དེ་ནི་ཟ་མྱོང་མ་གཏོགས། དེ་མིན་ཆུ་ཁོ་ན་རིགས་ཀྱང་མ་རྩ་ཟ་མྱོང་མེད། ངེད་གཉིས་དྲང་གནས་ཚང་མ་ཤེས་ཟེར་རེད། ཁྱེད་གཉིས་དགོང་དྲོ་ལ་ཚེ་བསྡད་བསྡད་དུ་གོ་ད་དེ་ན་ཟ་གི་རེད། ཚང་མ་གྲང་ཤི་བཟོ་གི་རེད་ཟེར། རྒྱ་རོགས་པ་ནང་ཤོག་ཟེར་རེད། བོད་རོགས་པ་ནང་ཤོག་སྤྲང་མོ་ཟེར་རེད། ངེད་གཉིས་དྲང་གནས། དེ་ཟ་མ་མྱོང་ངེད་གཉིས་དེ་ཡོང་ཡོད་བ་ཆེ་ཅིང་ཉི་མ་ཁ་ཤས་ཟ་ཐུབ་ཟ་ཕེ་ས་མིན་གི་པ་མེད་སོང་། དངོས་གནས་དྲང་གནས་ཡག་པོ་རེད། དེ་ཡང་དེ་གི་མ་འོངས་པ་ལ་གནས་མི་ཟ་ཉི་མ་ཆེ་ཉི་དངོས་གནས་དྲང་གནས་མ། དེ་མ་རྩ་ངེད་གཉིས་ཟ་ས་མིན་གི་བསམ་པ་མེད་དེ་ཟ་ཐུབ་ས་མིན་ངེད་གཉིས་དྲང་གནས། ད་ལྟ་ཕེ་ས་མིན་ཟ་ཕེ་ས་མིན་གི་ཅི་གི་ཡོད་ཁུལ་གྱི་བདུན་པ། ཟོ་ཁ་དང་ཞྭ་ཁ་གཉིས་ད་ཟ་ད་ངེད་གཉིས་དྲང་གནས་ཟ་ད། ད་ངི་མ་ཁྱེད་གཉིས་ཤི་རེད་ལེ། རེད་ཉོ་ད་དེ་རེད་ངི་མ། དེ་ཉི་མ་ཁྱེད་གཉིས་རེད་འོ་རེད་ལེ། རེད་རེད་རེད། ཨོ་དེ་དེ་རེད་ཆོག་ངི་མ་གི་ཁ་རོ་ཆོག་ལེ་མའོ། ང་གི་བསྟན་ལ་ཆོག་ཁ་རོ་ད་ཙི་སོ་ན་ན་ཙི་ས་ནི་དོ་ལེ་དེ་པི་ཙེ་ཆུ། ད་ང་གི་ཆི་ཛོ་གི་ཟླའོ་མཐའ་ན་ཁོ་རོ་ཡ་ད་ཕི་ཇུ་དེ་ཡིན་ན་ཕ་ཤོག་དོ་བ་དེ་ཡིན་ན་ཕ་ཤོག་མཐའ་ན་རྡོ་རི་ཛོ་རྒྱ་ཇོ་དེ་རྡོ་རི། ཐེ་ཆུ་རྒྱ་ཇོ་ལ་ང་སྔོན་མ་སྤྲང་མོ་དགའ་རུ་ཕ་ཡིན་དོན་དེ་དུས། ཆུང་བ་ད་འདྲ་བའི་འགྲོ་དེ་དངོས་གནས་དྲང་གནས་ཁོ་དེ་ཆོག་མཐའ་ནི་ཅི་ཡོད་ལེ་མི་ཤི་ན་མ་ཐོབ། ཁྱོད་ཨ་མ་ཤི་སོང་ན་ད་དེ་ཁྱོད་མ་རྩ་བཙལ་ཁོ་དེ་ཕ་ཅིག་མ་དེ་མོ་སེམས་མ་དེ་ཚོ་དེ་འདྲ་རྫོང་རོ་མི་སུ་ང་གི་ངོ་མ་བས་ཀྱང་ད་ཁྱོད་ཕི་ཁྱོད་དེ་དུ་བ་དེ་གི་ཅིག་ནི་ཕ་ཅིག་མི་ལོ་12་སུ་འགྲོ་ཁོ་རེད། མི་ཚེ་བཙལ་བྱེད་ལ་ང་མི་ཚེ་བཙལ། ད་གྲོང་བདེན་པ་ཚ་ཨ་ཡོ། ད་གི་ཁྱེད་ལ་ལས་ས་དང་འགྲོ་ས་ན་ཚང་མ་ད་དེ་ན་གི་ཁོར་ཡུག་ཅང་ཅང་རོ་གོ། རེད་རེད་རེད། དེ་གི་ན་ད་ངོ་ལ་དགའ་གི་ཆི་མེད། སྔོན་མ་ཐ་མ་འདྲ་འཛིན་འཐེན་མྱོང་། ཡང་གི་ཆུང་ར་དེ་གི་ར་ཡིལ་ད་ང་མཐོང་ལེ་མི་ཚེ་མི་ཤུགས་སོང་དོན་རེ་རྒྱོག་ཤི་དལ་དོན་འདྲ་མ་ཙ་རེ་མྱོང་མེད། ཚ་པོ་ཟེར། ད་དེ་འདྲ་རེད། ད་ཆེ་ཁྲི་ཅིག་འདི་ཅི་མེད། བན་བླ་མ་འདྲ་བའི་ཡང་ལ་མི་དངོས་གནས་དྲང་གནས་མེད། ཨོ་ལེ། མནའ་མ་ད་མནའ་བླ་མ་བའི་སྒོ་ན་དེ་མནའ་མ་མང་ཆེ་རེད་ས་མི་ད་ལེ། འོ་ད་ཆེ་སོ་གི་རེད། འོ་ཉ་ཡོ་ངི་ནི་ཐོ། ཨོ། ཁྱེད་གཉིས་ཀྱི་བརྒྱ་ཆ་100་དེ་ཁོ་སོང་ཚོགས་ཆེ་ར་འདྲ་མི་འདྲ་འོ་ཅི་རེད། ཨོ་ལེ། ད་ཨ་སི་ཆེ་དྲོ་མེད་ནེ་མི་མེད། ཨ་ཙི་འདི་མ། ཡ་འདི་མ། ད་དེ་འདྲ་འདྲ་རེད་ད་ཨ་ས། ཀྲུང་ག་དེ་ག་ཨ་ས་གཉིས་ཀྱི་ད་མི་བུ་ག་ལས་རྒྱབ་ད་ཆུང་རེ་ནི་དགོ་མི་ད་ཤོ་ཡེ་ནི་དགོ་མི་ད། ཤ་ནི་དགོ་མི་ད་ཨ་ད་མི་བུ་ག་ལས་རྒྱབ། ཨོ་ལེ་ངས་ཅི་ཏུ་ཟེར་དེ་ལ་ཨ་ས་འགྲོ་ཁ་ནི་གི་མི་ད་ནོ་བཟོ་མ་སི་སི་ལེ། ཏན་ཏན་ཚ་ཏན་ཏན་ཚ་དོ་ཁོ་རྒྱ་རོ་ཤི་མི་རྣམ་པ་ཚང་མ་ཨ་ཡེ་ཁྲི་113་ཚ་དེ་འོང་ཤི་མི་ཐང་ཅིག་དངོས་གནས་དྲང་གནས་ཁོ་ད། ངས་ཡང་ཁྲི་88་ཚ་སི་ཏིང་ད། སྐད་གྲགས་རེད་ད་ད་སོ་ས་རྒྱ་འོང་ན་ད་ལོང་དུ་རེད་ཉི་མ། ཨོ་ལེ། ང་ནི་ཁྲི་5་རེ་ཚོ་ཡང་གནས་མ་གོ། ང་ཚོ་ཤི་མི་རྣམ་པ་གི་ཨ་ཚང་དུ་སྒྲོན་དཀར་གཉིས་ལ་རྒྱ་ཅོག་མོ་སི་བའི་རོགས་ཅེའོ་བཀྲ་ཤིས་དངོས་གནས་དྲང་གནས། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁྱེད་རྣམ་པ་དང་ས་ཆ་ག་ན་བཙལ་དགོས་ན་རྒྱ་ཅོག་མོ་སི་རྒྱ་ཅོག་མོ་སི་ད་ངས་གི་བཙལ་གི་བཙལ་ད་སོ་ས་རེད་ཆི་དེ་ཁ་ཁ་ཤིན་པོ་ཤི་དེ་ན་མ་དེ་ན་ང་རྫུ་རྫོ་ལེ་མེ་ཨ་མི་རེད་ཡ། དེ་ངས་གཞན་ལ་ན་ད་དུང་རོགས་རེད་ད་ཁྱོད་ལས་འོང་རེད་དྲ་བུ་ལང་ཁ་ནི་ངོ་ཤོང་གི་ཕ་ངོ་ཕ་ཚོ་ངོ་ཚོ་ཁྱོད་ཁྲི་ཤི་ལེ་མ་དྲ་བུ་ལང་ཁ་ནི་དགོང་མ་བཙལ། ཨ་ཚང་སྒྲོན་དཀར་གཉིས་བཙལ་དགོས་ཀྱི་གཏོང་ང་གི་མའི་འདི་གི་གྲ་མ་མ་ཙམ་མི་རེད་ཆེ་འདྲ་བའི་གི་དོ་དགོང་མོ། ཨ་འགྲོ་འགྲོ་ཕ་དེ་དངོས་གནས་དྲང་གནས། བུ་མོ་ཤང་ཤང་ནི་གཉིས་བཙལ་ད་ཁོ་རེད། མི་ལང་མ་ཆ་རེད་བླ་མ་མཁྱེན་བླ་མ་མཁྱེན་འདྲ་དྲན། སྐད་ཆ་ཕ་ཤི་ཚུ་ཤི་འདྲ་བའི་ཁ་གྲ་ལོ་དེ་གི་ཤ་ཚ་རྒྱུ་རེད་ད་ཡི་ཛོ་དུ་རེད་ཆ། དེ་དུ་འགྲོ་རེད་སོང་རེད་ད་ལས་འོང་ཛོ་ཅི་དེ་ག། འོ་ཨ་ས་དུ་ཚོ་ཁྱེད་ཤི་མི་རྣམ་པ་བཀྲ་ཤིས་གཏོང་འགྲོ་ད་ངས་གི་རྩེད་མོ་རྩེ་ལ་གི་རྒྱུ་ར་གི་ཁྲུང་ནི་ངས་ཟིག་གི་ཚང་མ་ཡི་མ་གི་ཕན་ཚུན་ཚང་མ་ལ་རྒྱ་ཅོག་མོ་སུ་མོ་སུ་ཐོ་ས་དང་དེ་མ་ཆོག་མ་དེ་ད་ཡིན། ཨོ་ངས་གི་ཁྱེད་ཚོ་གི་ཟླ་བོ་ག་ལ་གང་ཐུབ་དཔལ་འབྱོར་རེད་དཀའ་ངལ་རེད་རྒྱ་འདུག་གོ་ནི་ཁ་བ་མ་མི་ཚོ་དུ་སོང་ཡ་ན་དེ་ཐེ་ཏོ་བཟང་བོ་ལ་ག་ལ་པི་རེ་ས་སྙིང་མ་རྒྱ་རྒྱ་དྲུག་སྒྲོག་རྒྱ་རྒྱ་དོ་ཁོར་རྒྱ་རྒྱ་རེད་མིག་གི་དོ་ཁོར་རྒྱ་རྒྱ་དེ་འདྲ་འདྲ་བེ་རོགས་ཅིག་ད་དེ་ནི་ཡིན་ངས་གི་ཚང་མ་ལ་དྲང་མོ་དགའ་དོ། དགའ་དྲུག་ཚེ་རེད་འདུག་ལེ་ཡ། ཤེ། ཆེ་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 ཆེ། དེ་ཁོ་ནི། ད་ད་ཁོ། ལན་ཕོ་ཡ་ཡ་ལན་ཕོ་མི་ཧོ་ཆེ་བ་རེད། དངོས་གནས་དྲང་ནས་ང་རྫུན་མ་རྩ་མེད། ང་ཟིག་གི་ཁྱེད་གཉིས་ཨ་ན་ངུ་ལོ་ཡོང་མེད། ང་གི་ཁྱེད་གཉིས་ལ་ཕན་རེ་ཐོགས་ནི། ཁ་ཡི་སྣེ་རྩེ་མེད། ཁ་དང་ཤེས་སྣེ་རྩེ་མེད། ཁྱེད་གཉིས་ངུ་ལ་རྩ་འོང་ནི་འགའ་རེ་གི་ཁྱེད་བཟང་འོང་མདོག་མདོག་དེ་ནས་ཁྱེད་ཀྱི་རོགས་པ་རེ་རྒྱག་འོང་མདོག་མདོག་དེ་དོན་ངོ་མ་ལ་དོན་དངོས་ཐོག་འོང་གོ་ལ་ཁྱེད་ཤེས་བདེ་ལེན་འདྲ་སོ་ལྟ་འགྲོ་རེད། ད་འདྲ་མ་རྩ་མེད། མི་ང་རང་ཁོ་གི་འགྲོ་སྟངས་བརྩིས་ན་འདྲ་གཤིས་ཀ་བརྩིས་ན་དེ་དངོས་པོ་དུ་འགྲོ་བ་ཡང་ཁ་རི་ཁ་ཐོག་ཁྱེད་སོ་སོ་ཕན་ཚུན་བར་ལ་ཆ་མཐུན་འོ་ཟ་གི་མི་འོང་ནི་དུས་ནམ་ཡང་རོགས་ལུས་རྒྱ་ལུས་དགོ་ཨེ་རེད་ཡ། དེ་ནས་འཚོ་བ་ན་དཔེ་དེ་ག་ནང་བཞིན་མི་འཛོམས་དེ་ཤ་ལ་ག་ཕ་ཅུང་ཚུ་ཅུང་བཙལ་གི་བཙལ་ལ་ཁ་རོག་ལ་རོག་ཆུ་ཐོག་གོང་དུ་དྲ་བ་ལང་ཁ་ལ་ཐ་ན་ངས་གི་མི་འགྲོ་ཇེ་དགའ་ཇེ་དགའ་འགྲོ་རེད་སོང་ན་ད་ངས་གི་ཐེ་གཏོགས་རྗེས་མ་ཐང་ཞིག་ལ་སེ་ལྟ་རྒྱུ་དེ་གལ་ཆེན་པོ་སྤྲང་མོ་རེད། རྫུན་མ་རྩ་མེད། ངས་ཟིག་གི་དོན། འོ་ལེ་ཁྱེད་གཉིས་འདྲེ་འདྲེ་འདི་འདྲ་བོ་མོ་བཙལ་བཟོ་དེ་ཟ། ད་འོ་འདྲེ་འདི་རྗེས་དེ་དུ་གོང་ལས་བྱེད་གང་འདྲ་སེ་ལས་བྱེད་རྗེས་འགྲོ་ཅི་ཡིན་འདྲ་སེ་དེ་དུ་གོང་དཀའ་མོ་འདྲ་རེད་དེ་དུ་ད། ང་གཉིས་རྫ་དུ་ན་ལ་ཚེ་འདྲེ་འདི་བཟོས་ཟིན་མེད་ད་ཁོ་ཚོ་ཆ་ལ་ཚེ་རྒྱ་ཟིན་མེད་ད་ང་གཉིས་ནི་ལས་བྱེད་ནི་རྗེས་མ་མེད་གི་ད་ཁོ་ཚོ་ཆ་ལ་རྗེས་དེ་ན་ལས་བྱེད་མི་རྗེས་ཚ་འདུག་ད་ཁོ་ཚོ་ལ་འོ་ལས་ང་གཉིས་ཚུར་རྗེས་རོ་མ་བྱས་ན་ད་ཁོ་ལ་ཚེ་རྗེས་མི་འདུག་ལེ། རེད་རེད་རེད། ལས་བྱེད་དེ་ས་ང་སོང་ང་གཉིས་དེ་འདྲ་འདྲ་འདྲེ་འདི་བཟོས་ཟིན་མེད་ཡ་ཡོད་མ་མང་པོ་ཅིག་ང་གཉིས་ཨ་སོག་ཆེན་པོ་གྲོགས་འོང་གི་ཟེར། རེད་རེད་ད་ཁ་བ་མ་ཁ་བ་མ། ད་ངས་ནི་དོན་ནས་མི་འགྲོ་ཙེ། ངས་བྱས་ན་བྱས་ན། ཡོང་ཁ་རིང་འདྲེ་འདི་དེ་ལ་ཚེ་ཅི་བཙལ་མི་འདུག་གོ་ལས་བྱེད་དུ་རྗེས་ལ་ཚེ་སྤྲང་བོ་ཟེར་མི་འདུག་ད་གི་འདི་ཁ་ཆེ་ནང་ཡིན་ན་ལན་དེ་འདུག་གོ་ད་སེམས་ཁོ་ནོ་ལ་ཚེ་ཅི་ཤེས་མི་འདུག་མ་གཏོགས་དེ་མིན་ནོ་འདི་རྗེས་དེ་འདུག་གོ་ད་ང་ནི་ཁ་འདྲེ་འདི་བྱེད་དེ་མི་ཅི་ཡོང་ཚང་ལ་ལ་ཚོ་ཕྱིར་ངོ་སྤྲད་ཕྱིར་ལས་བྱེད་རྗེ་རུ་ཅི་མི་ཟེར་དེ་འདུག་དེ་ཡང་ཁོ་ཚོ་སེམས་ནང་ལ་ཚེ་ཡོང་ཤེས་སུ་མེད་གི་གནས་ཁུངས་འདྲ་ཡོད་དེ་སེ་ང་ད་ང་ནི་འདྲེ་འདི་དེ་མི་བཙལ་རྗེ་ཟེར་ཞུ་བ་ཟེར། རེད་ཡ་རེད་ཡ་ངོ་མ་རེད་ངོ་མ་རེད་ངོ་པོ་ཁྲ་ཅི་རེད། འོ་ལེ་ད་དེ་དཀའ་མོ་དཀའ་མོ་ད་ཡ། ང་ཕྱིར་རེ་རེ་བཙོང་ཉོ་དགོས་རེད་ད་ཡང་ལས་བྱེད་རེ་རེ་རྗེ་རུ་ཅི་ཟེར་དེ་ན་མ་རྩ་འདྲ་ཆོག་ས་མིན་གི་ད། དུད་འགྲོ་ད་དུད་འགྲོ་ད་སྒོ་མ་རྒྱ་ལས་བྱེད་རྗེ་ང་དེ་ཁ་ཚོ་སུ་ཤེས་དགོངས་ཚེ་ཤེས་མི་བདེ་གི་གནས་མི་ང་དེ་གཏོང་དུ་ལ་རོ། ནས་གི་ཁྱེད་ཀྱི་ཕོ་ཆེན་ཆེ་བས་དེ་ང་ས་ལ། ཨོ། གཙོ་བོ་ན་ལ་ནང་རྒྱུན་ང་རྒྱ་ཅོག་ནང་མི་ཤེས་མི་ཁ་ཤས་གི་དེ་ཐེངས་མ་གཉིས་སོགས་དེ་ལ་ངན་པ་རྒྱ་དེ། དེ་ང་རྗེས་མ་གོ་ད་རྗེས་མི་གོ་ཟེར་ལ་ཡིན། ཁྱོད་ཡར་འདོང་འཇིང་འདོང་ཅུ་ཅུ་ཡི་ཕེ་བོ་མ་ཙམ་མ་ལ། ཅ་ཁྲ་དེ་གི་མ་ཙམ་མ་ལ། ད་གི་ཐང་ཅིག་ལ་ཁྲེ་སེ་འཕྲོ་བརླག་ཡོད་ཤི་དེ་ཚོ་ད་རིང་ན་སོང་པ་སྐད་ཆ་རེད་ད་ང་ལ། ང་ལ་བཟོ་བའི་རེད་ད་དེ། དེ་ཐེ་གཏོགས་བས་མི་དེ་མི་ཚེ་ཤི་ས་མི་ད་བ་ནུ་མ་རྒྱ་ལ་དེ་དགོངས་ཚད་མ་དགོངས་ཉི་མ་ངས་གི་ཐེ་གཏོགས་དེ་ནི། མི་མཐུན་ནི་ད་ལོ་ཟླ་ལ་ཐེ་གཏོགས་བཟོ་འདྲི་ལེ་མི་རེད། ཨོ་ལེ། དེ་ནི་དགོངས་མ་རྒྱ་ལ་རྒྱུ་ཆི་མ་ཙམ་མེད་མི་དེ། དེ་བཟོ་འདུག་དེ་ལེ། ཚེ་ནང་དཀའ་ངལ་ཆེན་པོ་རེད་ད། ང་ནི་ཡོད་དེ་འདྲས་རེད་ད། དང་པོ་དུ་གོང་ན་ཅི་ཨ་སང་ནས་ཞེ་ལེ་ཚེ་འདྲེ་འདི་དེ་རྗེས་དུ་ཚ་པོ་ནས་སང་། ད་འདྲས་ཞེ་སང་ནང་གཏོང་དུ་དུ་ནི་གོང་མ་ཚ་རེད་སི་མི་འདུག་ཡིན་ནས་དྲང་ནས་ང་ནི་ཞེ་རེ་རེ་རེ་བཙོང་དགོས་རེད་ད་ཡོང་འདུག་སོང་དུ་རེ་རྗེས་འགྲོ་ཅི་ཟེར་རེད་ད། ད་འདྲེ་འདི་དེ་རྗེས་ཚ་དུ་གོང་ལས་བྱེད་དེ་མེད་ན་ཡོང་། ཕ་ཇ་དེ་ལ་ཚེ་ཡོང་བཙུགས་གི་མ་ཤེས་འདྲ་ཅིག་ང་ཁེ་འདྲེ་འདི་རྗེས་དེ་སི་དུ་ཞེ་རུ་ངོ་སྤྲད་ཤིག་བཤད་དེ་ན་མ་ཚ་ལོ་སི་མིང་། རེད་ཡ་རེད། ད་འདྲེ་འདི་རྗེས་ཚེ་ཚེ་ནི་གོང་ཡོང་ལས་བྱེད་རྗེས་འགྲོ་ཅི་ཟེར་རེད་ན་ཡོང་ཤེས་མི་ནོ་ལ་ཚེ། དཀའ་མོ་སྤྲང་མོ་རེད་རེད་ཟེར་ནི་ཡིན་ནའི་གི། དེ་ཕྱིར་རེ་ཙམ་ཕེབས་ཟེར་དུས་དེ་མི་ནི་འདྲེ་འདི་མི་རྗེས་ཀྱི་བཟོ་ཞུ་བ་ཟེར་དེ་འོང་ཁོ་ཚོ་མི། དངོས་གནས་དྲང་གནས་རེད། རེད་རེད་རེད། 欢迎你们，欢迎你们，点点赞，点点赞。དེ་ནས། དེ་ཆེ་ཡིན་ན་དེ་འདྲེ་འདི་ལས་ཚེ་སྤྲང་མོ་བརྩི་མ་དགོས། འདྲེ་འདི་ལ་འདྲ་ལེན་དེ་འདུག་གོ་དེ་གི་ནི་ལེན་དེ་འདུག་གོ་ཅི་ཅི་སེམས་ཁོ་ནོ་ལས་ཚེ་དཀའ་ངལ་ཆེན་པོ་མིན་གི་མ་གཏོགས་དེ་མེད་ནོ་ལས་ཚེ་ལེན་ཚེ་འདི་ངས་ནས་ད་ལས་བྱེད་རྗེ་རོ་ཅི་བྱས་ན་མ་ལོ་ལོ། ཨོ། རྗེ་རོ་ཅི་བྱས་ན་ཨོ། དེ་དེ་མི་ལོ་འདི་དཀའ་མོ་སྤྲང་མོ་གི་དེ། རེད་ཡ་རེད་ཡ་དངོས་གནས་དྲང་གནས་རེད། དངོས་པོ་རེད། 见过本人，我相信你们的人品在。 བཀའ་དྲིན་ཆེ་བཀའ་དྲིན་ཆེ་བདུན་པ། ད་ངེད་གཉིས་འདི་མ་ད་ནས་ཤི་ཤི་རེད་དེ་ཡག་པོ་ཞིག་ཚོང་སོང་ན་དེ་མིན་ཁྲ་བསྟན་ན་སུ་འདུག་འདི་མ་གཉིས་ནས་དྲང་ནས་ཅི་བཟོ་རིག་གི་བསམ་པ་མེད་དོན་ཐེ་འོང་ཐེ་མ་རེད་ནས་མ་ཐེ་འོང་ཐེ་མ་རེད་ངས། འདི་མ་ལ་སོང་ན་ད་གི་ཡིན་ད་ཕན་ཅི་ཐོགས་སུ་ཅི་ཐོགས་ཐུབ་མི་ཐུབ་ཅི་མི་ཤེས་མེད། ད་ངེད་གཉིས་ཀྱི་ནས་ཅི་ཤེས་མོ་གཉིས་ནས་དྲང་ནས་ཤེས་མོ་འདི་མ་ཤེས་མོ། ད་དེ་རེད་དེ་ད་རྡོག་རྡོག་མ་ཐུ་ཤེས་ཡང་ད་དེ་རེད། ཨོ་ལེ། ཤེས་མི་ཐོག་ཅི་ཧ་གོ་དེ་ལེ། གཏོང་བ་མ་ཚིག་ཅི་ཐོག་ཏུ་ཅི་ཤེས་མ་ངེས་ནས་དྲང་ནས་ཁ་ཡག་ཡིན་ན་ཤེས་མ་དེ་ད་ནས་རྒྱ་ཤ་རྒྱ་ཤེས་མོ་དེ་མ། ད་ངས་སང་འདྲེན་དོ་རེ་རྒྱག་གི་མ་ལེ། ད་ངས་མ་ཚ། དངོས་གནས་དྲང་གནས་ཡིན་ཙང་། ཀྲིན་ཤིན་ཧྭ་ཡ་མོ་མ་སོང་རེ་དྲི་རེ་བི། ཡ་མོ་མ་སོང་རེ། དེ་ངས་གི་ཁྱེད་དྲིན་དགོས་ན་ཡ་ཁྱེད་ཁོ་རང་སྤྱི་དོན་ཁོ་ནི་ད། རྩོད་པ་མ་དེ་ཕར་ཞོག་ཁྱེད་ཁོ་རང་ངས་གི་བརྩེ་འོང་རྒྱུ་ཁྱེད་དྲི་མེད་ལེ་རེད་ཁྱེད་ཁོ། ཨོ་ལེ་ཨོ་ལེ། དེ་ནི་ངས་ཟིག་སྐད་ཆ་དྲི་བ་ནང་དུ་ནང་ལ་ཁྱེད་ཁོ་རང་ཁ་རི་ཁ་ཐུག་སེ་ཁྱེད་ཁོ་རང་ཁ་རི་ཁ་ཐུག་དེ་བཤད་རྒྱུ་གལ་ཆེན་པོ་དྲང་མོ། སྤྱིར་བཏང་གི་ངེད་ཀྱི་ཐད་གཏོང་པ་དང་ཧན་ཚ་ནས་བཟུང་སྟེ་ཞི་མི་གི་ཕན་ཚུན་གི་བར་ལམ་ལ། དེ་ནས་ཁྱེད་རང་གཡོ་སྒྱུ་སྐད་ཆ་ཟེར་ནས་བཙལ་གི་བཙལ་ད་དེ་རེ་ལས་ལྡོག་སང་དུས་ནམ་ཡོང་བསམ་མི་འདུག་ང་ཁ་རྩང་ཨ་སང་དང་སྒྲོལ་དཀར་གཉིས་ལ་བཤད་རྒྱུ། ན་ལ་ཁ་རྩང་ངི་ཁེ་གཉིས་བླ་མ་དེ་གི་ཟངས་དཀར་འཕེན་ས་ལ་ངི་རོགས་བས་ལེ། ད་དེ་གི་ང་སེན་དུང་དེ་བཙོང་དུ་བཟོ་དེ་ཅིག་ཕ་བཟོ་བ་མོ་སེན་དུང་བཙོང་བཟོ་གི་རེད་གཞན་བཙོང་ཕྱི་དྲོ་མ་འགུལ་དེ་ནི་ད་དྲ་བ་ལང་ཁ་བཟོ་རྒྱུ་དེ་རེད། སི་སྟོང་གི་ད་རེས་ཁ་རྩང་མི་ལ་འདྲ་མི་འདྲ་བོ་རེད་མི་རེད་སི་བཙན་དེ་རེད། དགུ་གཉིས་ཀྱི་ཐད་ཀ་ནི་བླ་མ་ལ་ཟངས་དཀར་འཕེན་ལས་ཀྱི་ཐོག་ནས་ད་ཉམས་མྱོང་བཟོ་ལ་དེ་གི་སྣེ་བཙལ་འོ་ས་མ་རེད། སྣེ་བཙལ་འོ་ས་མ་རེད། དེ་ང་ནི་བཙལ་ནི་ཨོ་དགའ་དགོན་པ་རེད། ད་གཉིས་ནི་བླ་མ་རེད། ད་སངས་རྒྱས་ན་བཟའ་ན་ནི་མ་རེད། གསུམ་ནི་ཁོང་གི་ཇོ་བོ་གི་མདུན་ལ་དེ་འདྲ་བས་ནི་ཁོ་ཁས་བླངས་ནི་ཤེས་མི་ཚང་མ་དེ་སྔ་རོགས་ཚ་ཚིག་ཐང་ཆེན་ལ་དེ་འདྲ་བས་བཞག་ལ་རེད་ད། ད་ཡི་དེ་ནི་སྤྱིར་བཏང་ཁ་ན་ང་ནི་ཐོག་དང་པོ་ནི་ཁྱི་རྫོགས་གི་ཟླ་འོ་དེ་ནི་མི་གི་མགོ་སྐོར་ཙམ་མོ་དེ་འོ་ལེ་རེད། རྫུན་མ་ཙམ་མེད་ཡིན་མགོ་སྐོར་གི་རྫོགས་ལེ་ཁྱི་དྲི་མེད་དེ་ནི་ཡང་དགུ་པ་གཅིག་གི་དེ་ནི་ངས་ཟིག་གི་སེར་མོ་བ་ད་ཨ་འདྲ་བླ་མ་ཇོ་མོ་གི་རེད་ད་ལེ། ངི་རྫུན་མ་ཙ་ཙེ་མི་ང་སོ་སོ་ཁ་ལ་འགྲོ་དུས་ན་བླ་མ་ཇོ་མོ་གི་དེ་འདྲ་དྲི་ན་སློང་མོ་འདྲ་མི་བས་རོ་ལེ། སློང་མོ་བས་མ། ངི་དངོས་པོ་ཁྲ་ཅིག་གི་དུ་ལ་ཆེ་ཆེ་བས་བཞིན་དུ་བས་ལེ་ལ་ཆེ་ཆེ་བས། ད་འདི་གི་དུ་རུ་ཆེ་ས་ཆེ་གི་ཐོག་ལ་ཆེ་རྫོགས་གི་ཟླ་ངས་ཟེར་གི་དེ་ནི་འདྲ་མི་འདྲ་ད་སོ་སོ་ཁ་ལས་ཀ་ལས་ཀྱི་དེ་དཀའ་མོ་དཀའ་མོ་འདྲ་ཨ་མི་རེད། ད་འདྲ་འདྲ་དྲིས་དེ་བས་ལ་དེ་ནི་ཁྱི་ཁོ་ཁ་ཚོ་ང་གི་ན་མ་གི་མཛད་སྒོ་ལ་ཐོག་ཁྱི་གཉིས་ཀྱི་ཧ་གོ་དེ་ལས། ད་ནི་ཁྱི་སྤྲུལ་ཁོ་ཤི་སྒོ་རྫོང་ཆ་ཡ་དེ་ནས་དེ་ཤི་སྒོ་ཆ་དེ་དེ་གི་སྣེ་བཙལ་ཁོ་མེད་པས་ན་དེ་ནི་བླ་མ་གི་དྲན་གྱི་དེ་ང་གི་ཚོ་གོ་གྱི་གཉིས་ཕ་ཁྱེད་གོ་བ་འདྲ་ནང་འདྲ་རེད་འོ་ས་རེད། བརྒྱ་ཆ་100་རེད། ད་བརྒྱ་ཆ་100་མི་ང་རེད་ལས་སོགས་བཙལ། དེ་ནི་ངས་ཟིག་གི་ཨ་དེ་གི་གཙོ་བོ་ད་རེས་བརྒྱ་ཆ་དེ་གི་རྒྱུ་ལས་གི་རྒྱུ་མཚན་ཡ་ཆེ་འགྲོ་རེ་ཡོད་རེད་ཟེར་ནས་ད་ངས་ཟིག་གི་ཡུན་རིང་པོ་དེ་ལ་དེ་ནི་ང་ལ་རེ་བ་བཅོལ་དེ་འདྲ་བས་ཡོད་རེད། ད་ང་ལ་ཤི་མི་མོ་ཧོ་དེ་གི་ཁྱེད་འཇམ་དབྱངས་རྫོགས་དེ་ཡིད་ཆེས་འདྲ་བས་དང་ཡིན་དུས་ད་ཡིད་ཆེས་བས་མི་དེ་ད་ལས་ཤིན་ཏུ་རེ་ལེ་མི་རེད། དེ་ནི་ཁོང་གིས་ཡ་ད་རུག་གི་མ་ཉེ་མི་གྲོང་འཛོམས་ཀྱི་མ་ཉེ་ཧ་ཆེ་ཧུ་ཐང་འོང་དེ་ང་ལ་ཙེ་རེ་བ་འདྲ་བཅོལ་དེ་འདྲ་བས་ཡོད་རེད། དེ་ངི་སྔ་སེ་པ་ལ་དོང་ལེ་མ་ཙ་ཟུ་ལེ་མེད། དོང་ལེ་མི་བཟོ་རྒྱུ་མཚན་ཆི་རེད་ཟེར་ད་ང་སྔ་མ་ས་འགོ་ཆེ་ཡ་ཙེ་ནང་ལ་དངོས་པོ་རང་ལ་ཉམས་མྱོང་ཆེ་མེད་ས་ཙེ་དེ་རེད། དགུ་གཉིས་ནི་རང་གི་གླ་ཆ་སུས་སོང་ད་འདྲ་བས་དེ་ཁྲ་ཁྲ་ཁྲི་རེ་ཡོད་མ་རེད་གོ། དེ་རྗེས་ནས་དེ་མི་གྲོངས་སུ་མི་འདྲ་མ་འཛོམས་རང་ས་ལ་མིང་ཐོ་ཅོག་དེ་ཚེ་ཚང་མ་ཡིན་མ་བཙལ་མ་ཆེ་གཉིས་མ་ལས་པ་ང་གི་ཕ་ལ་ལ་དྲིན་འདི་འདྲ་བའི་ཁ་ཚོ་ཤེས་འཇོག་འདྲེ་ད་ཨ་ན་ཚོ་བཙལ་འོང་དུས་དེ་འོང་ན་ཞྭ་ལས་བཙལ་འོང་ལ་རེད། ཨ་ན་ཞྭ་ལས་བཙལ་འོང་དུས་ད་ང་གི་རོགས་པ་དེ་མ་བས་ནི་ལོ་ཞིག་མ་དྲིས་ཁོང་རྣམ་པ་གི་གླ་ཆ་ཆེན་པོ་ཡིན་ཟེར་ང་ལ། རྫུན་མ་ཙམ་མིན་གཞན་ང་དཔལ་འབྱོར་གི་ཐོག་ལ་འུ་དེ་མི་མ་རྩ་ཙམ་མིན་ཧ་ཆེ་ཧུ་ཐུ་ཧུ། ཧ་ཆེ་ཧུ་ཐུ་ཧུ་ཧ་ཆེ་བུ་ལོན་ཆེན་པོ་ཚ་ལས་དེ་ད་སི་སྟོང་ཁ་ནི་ཁོ་ས་དེ་ཉིན་ངོ་གི་དོན་ཆ་ཚ་ལས་ཟ་འགོ་འཕེན་གྱི་རྗེས་འཕེན་གྱི་དེ་འདྲ་ནང་གི་ད་ང་ལྟོ་མི་གི་ཤི་དེ་ན་དེ་ནི་ངོ་གི་འཕེན་བ་ལས་མ་དེ་ད་གཉིས་ཀྱི་དེ་འདྲ་མི་གི་འཕེན་ས་ལ་ང་མི་འགྲོ་ཨ་དྲན་ནི་ང་གི་རང་རང་དོན་ཆ་བས་ལས། ད་ད་རེས་ཆེས་མཇུག་མཐའ་འདི་ལ་ད་ཁོང་གི་རེ་བ་དེ་ཆེ་ཤི་ད་དེ་ནི་ཕན་ཐོགས་ས་དེ་འོང་བླ་མ་དགོན་པ་དེ་རིང་འགྲོ་ཤི་ད་ཁོ་རེ་དྲན་ད་ཡིན་རེ་ལོ་དེ་ད་འགའ་བ་སྣེ་ཙེ་མི། ད་ཡི་རེ་ལོ་དེ་སུ་ལས་མི་ལ་ཤ་ད་ཆ་རྒྱུ་ལ་དེ་གི། དེ་དགོང་མ་གཉིས་སོང་དེ་ལ་རོགས་པ་བས་དེ་ང་གི་ན་མ་གི་མཛད་སྒོ་དགོང་མོ་རྒྱུན་ཆུ་ཚོད་ཁ་ཟས་ལེགས་དུས་ཚོད་ད་ལ་ཐོག་ད་ལས་ད་དེ་གི་ཐོག་ལ་ནི་ཡ་ཆི་ཁོ་དེ་ཆི་ཁོ་ཤི་འོང་རྒྱུ་ཚོ་ཆི་ཁྲི་ཁོ་ཕ། དེ་ང་གི་ད་ཆ་དེ་འདྲ་རྒྱུ་ལ་ད་ཆ་རྒྱུ་ལས་མ་ཚིག་ལས་ཀ་དཔེར་ན་ད་ང་གི་ཕ་ཡི་འཛི་ག་གི་ཤི་མི་གེ་ར་ང་ལ་ཡིད་ཆེས་བས་ན་ད་མོ་ཧོ་རེ་འཛུལ་དེ་དེ་གེ་ལ་ང་གི་ཤ་ཚ་ཁྲག་ཉེ་ས་མི་འདྲ་འདྲ་རྒྱུ་ལ་མོ་ཤ་གོ་ག་ས་ཐང་ཆེ་གི་རྗེས་དེ་ནང་འཛུལ་ནི་ཆི་འདྲ་རེ་ས་དེ་སེ་ང་ཤ་ཚ་གི་དྲིན་གོ། ཨོ་ད་ད་རེས་ཁྱེད་ཀྱི་འཛུལ་དགོས་ས་ད་ཟེར་ང་ས་གཞི་དེ་འདྲ་རྗེས་ལ་རྒྱུ་མཚན་ཆི་རེད་ཟེར་ན་མི་གྲོང་མི་ཧོ་དེ་འཛོམས་འོང་ཞིག་མི་ད། མི་གྲོང་མི་ཧོ་དེ་འཛོམས་འོང་ཞིག་མི་ད་དཔེར་ན་མི་སྐྱིད་སྡུག་300་ས་རེ་འཛོམས་འོང་ནི་དེ་ནང་ལ་666་ལ་བརྒྱ་ཆ་100་ཚད་ཐོ་འཇོག་ཞིག་ད། ད་རྗེས་འཛུལ་ས་ད་རེས་ཡག་མོ་རེད་ད་ཟེར་ང་དངོས་གནས་དྲང་ནས་འགལ་བ་སྣེ་ཙེ་མེད། ང་དངོས་པོ་ཤེས་མི་ཐོང་ཆེ་དེ་འདྲ་ཟེར་བཤད་ལན་གོ་དེ་ཁ་འོག་མ་ལས་མ། དེ་ནས་དཔེར་ན་ད་རྗེས་སུ་མི་འདྲ་ས་འགོ་ངོ་མ་འཕེན་འོང་གོ་ཕ་ཅེ། ཨོ། མིང་ཐོ་སུ་མི་འདྲ་སྟོང་པ་དང་འདྲ་ཤ་ས་སུ་མི་འདྲ། ད་རྗེས་ཀྱི་འགྲོ་ལྡོག་རེ་རྫོགས་ཤིག་ད་དཔེར་ན་ང་ཁ་ཚོང་སོང་། སི་འགྲོ་ད་ཅི་རྫོགས་གི་ད་ཤི་མོ་མོ་ཧོ་དེ་གི་ད་རྒན་འཇམ་དབྱངས་མཆོག་གི་རྗེས་མ་ད་འདྲ་ལ་རོགས་སུ་མི་འདྲ་ཉན་ས་མི་ད་རྗེས་སུ་མི་འདྲ་གྲ་མ་རེ་ཤི་མི་ད་ད་འགྲོ་རྫས་ང་པ་སྙན་དྲི་འདྲ་འདྲ་མི་འདྲ་ཤ་ས་བཀང་དགོས་ཏེ་ད་བཙལ་བའི་གི་ན་ཤ་ལས་ཡིད་ཆེས་པའི་ཡུལ་ཡོད་རྒྱུ་ཆི་མེད་དེ་ད་གཉིས་པའི་གི་ན་ཁྱེད་གྲྭ་བ་ལང་ཁ་ད་འདྲ་འདྲ་ཡི་བའི་ཡོང་ཚ་གོ་དེ་ཁྱེད་ཤི་མི་ཐང་ཆེ་ལ་ཨ་ཙི་ཁོ་ད་འདྲ་དེ་ང་ག་ཤེས་ནོ་བའི་གི་སུ་མི་འདྲ་དངོས་གནས་གི་རིང་གོ་སྐད་ཆ་བདེན་པ་ཡིན། ད་དུང་རིང་དགོས་དེ་ད་ཁྱེད་ཚོ་གི་ད་བླ་མ་ཁོང་རེ་ལ་ཁྱེད་རང་གི་དོང་ནས་ཨོ། ད་འདྲ་དེ་ཕ་དོ་རི་དེ་མ་ཡོད་དེ་སམ་འདྲ་ཞུ་ལན་དེ་བླ་མ་ག་ནི་ད་ད་སི་ལ་འགན་གི་མེད་ལེ་དཀོན་མཆོག་དཔུང་ལ་ཙོག་ཙོག་ང་ན་ཡོད་ཤི་ད་དེ་ད་རྗེས་འཕེན་ལོག་ཐོག་ལ་ཨ་ཡི་ཉ་ཉོ་མེད་ཚ་ནི་དཀའ་མོ་དེ་འོ་ས་ད་ཉ་ཉོ་དེ་མེད་ཚ་ནི་བཟང་དེ་ལེ་མི་མོ་ཧོ་དེ་གི་ལྟས་དོ་རེ་ལེ་མ་རེད། དེ་གི་ཐོག་ལ་དཀའ་མོ་དེ་འོ་ས་ད་ཡི་ད་ང་གི་ནི་མེད་དུ། ཁ་དགོང་མོ་སོ་ང་འཁྲུན་དང་འཁྲུན་དང་མི་སྨན་ཁང་མི་ཤི་ལོ་ལིང་འགྲོ་ལེ་ཐོག་ག་རེ་ཉལ་དེ་ཐི་དངོས་གནས་དྲང་གནས་ཁོ་ཉལ་དེ་ཐི། འོ་ད་སོང་འདྲ་རེད་ཐི་དེ་གཙོ་བོ་ནང་གི་གཙོ་ད་ངས་གི་ཐད་གཏོང་པ་ན་དྲ་བ་ལང་ཁ་འགྲོ་དུས་ཁྱེད་གཉིས་འདྲ་ནི་ཚོང་ལས་པ་རེད། ང་འདྲ་ནི་ས་དོང་ཁོ་ཡོད་དེ་འདྲ་ནི་ཚུད་འོ་མ་དེ་ད་ལས་ངན་རིགས་ད་ཁྱེད་མི་དེ་གི་ཧ་ཆེ་ལ་ཧུ་ཐོ་ལ་དེ་ཤི་ཡོང་ཚང་དེ་བཟང་དེ་ཁྱེད་ཁ་རོག་ལ་རོག་དེ་བི་གུ་སམ་འདྲ་རི་ཡོང་དོ་དེ་དེ་མི་ལ་རོགས་མི་ཐོང་རང་ལ་གནོད་རིགས་ད་འདུག་རེད་འགྲིག་པ་རེད། ཨོ་ད་འགྲོ་རིན་དོ་ཆེ་གོ་ང་ད་ང་འོང་རྗེས་མ་ཆེ་གོ། བཙལ་ནི་ང་འདི་བློ་གཏོང་མི་དེ་རེད། བློ་འདྲ་གཏོང་གཏོང་དུ་བྱས་ན་ད་ཤེས་མི་ཐང་ཆེ་གི་རྒྱ་ཅོ་འདི་ཡིན་སྣེ་ཚེ་དགོས་ཤིག་མིན་ང་ལ། ནི་མི་མི་མཐའ་ན་མི་སྒྲུང་ལ་རྩེ་དགྲ་དོ་ཛོ་དེ་དེ་འདྲ་ལས་ས་བཅུ་ས་ལ་དེ་ཁྱེད། ཨོ་འགྲིག་པ་རེད། ད་འགྲོ་རིན་འདི་དོ་དེ་ད་ད་འགྲོ་འདྲ་རེ་ཤི་ད་བཀྲ་ཤིས་དེ་ཐམས་ཅད། ཨ་སང་གི་ཉོ་དེ་རེད་བདེན་པ། མི་སྒྲུང་ཡང་ཇི་སེ་སོང་ཕྱི་རོལ་ཚོང་ཡང་པོ་མ་ཅི་རེད་སོང་ན་མེད། ད་དེ་མེད་ད་ཆེ་མེད་བདེན་པ། མེད་དྲང་ནས་ད་དེ་ཚེ་ཅིག་ཡིན་གྱི་རེད་བདེན་པ། དེ་ངས་སོང་། མ་འོངས་པ་ལ་ཁྱི་ནུ་འདྲ་ཆགས་དགོས་སོ་དོ། དངོས་གནས་དྲང་ནས་ཨ། ད་ཅི་ཆགས་ཀྱི་ནང་ད་ཡིན་ངེད་གཉིས་ལས་ཚོད་མ་རྩ་ཡ་ཅི་ཟེར་གྱི་མེད། ཡ་ད་ངས་ཀྱི་ད་རུང་སྐད་ཆ་གཉིས་རེ་དྲི་རེ་བི་དངོས་གནས་དྲང་ནས་བི། དོ་ཀོ་ཤི་མི་ཐང་ཆེ་མི་སྲིད་ཡ་ཁྱི་ཁོ་རང་། ཨོ་ན་ལ་ང་གི་ཤི་མི་900ས་ར་ཡི་གི་བལྟས་ད་ཁྱི་ཉ་ཆི་སི་བལྟས་ད། 280ཙམ། ཨོ་དེ་ཡིན་དུས་དེ་ན་ཤི་མི་ཐང་ཆེ་དངོས་གནས། ད་ངས་ཀྱི་ཕན་ཚུན་གི་བར་ལམ་ལ་དྲ་བའི་ལམ་ཁ་ནས་ངོ་ཤེས་ནས་ཟླ་བ་ཁ་ཤས་འགྲོ་ཤོག་རེད་མི་རེད། དེ་ནས་སུ་བཙལ་ནས་ངས་ཀྱི་ག་ལ་གང་ཚོ་ད་ད་རེས་ཆ་འདོན་ནས་ཨ་ཚང་ཁོང་གཉིས་ཀྱི་མཛད་སྒོ་ཁ་ལ་བཙལ། ད་དེ་གི་ཆེ་ས་ཆེ་གི་ཐོག་ལ་ང་མི་ཆུང་ཆུང་དེ་ལ་དངོས་གནས་དྲང་ནས་རྫུན་མ་ཙམ་མེད་ད་དུང་ཡག་མོ་སྐྲག་མོ་དེ་བས་ངི་དྲི་ང་ཧ་ལས་པ་དགའ་གི། ངས་ཁྱེད་གཉིས་ཕ་བས་བཞག་གྱི་ནི་ཆུ་ཁྲི་མེད་སུ་བཙན་དེ་རེད་དགུ་གཉིས་ནི་ངས་ཀྱི་དེ་སྔ་བཙལ་གི་བཙལ་ལ་མོ་གི་རྒྱུས་ལོན་དེ་གི་ཆི་རེད་ཡོད་མ་རེད་དེ། དེ་གི་ཆེ་ས་ཆེ་གི་གླུ་གར་ཁང་གི་སྒོ་ངའི་ལ་འོང་རྒྱུ་རེད་དེ་ནི་ངས་སུ་གི་བརྡ་ཆ་རྒྱག་རྒྱུ་རེད་མི་རྫོགས་མི་དེ་ལ་སེམས་བསམ་པ་རེད་ལས་མི་རེད། ཨ་ཙི་ཨ་ཚང་དང་སྒྲོན་དཀར་གཉིས་ཀྱི་དེ་འདྲ་ལྟ་དང་ང་གི་ཤི་མི་ཐང་ཆེ་གི་ངི་རྫུན་མ་ཙམ་མི་ནི་མི་རྫོགས་ལ་རོ། འཇམ་དབྱངས་ཆོས་ཁྱེད་གཉིས་མ་ཙམ་མེད་དུས་འཇམ་དབྱངས་ཆོས་ངོ་མ་ཤ་ཁ་རུ་ཁ་ཨ་ཚང་དང་སྒྲོན་དཀར་གཉིས་ཀྱི་ད་མ་འོངས་པ་ལ་ཕ་ལ་འོང་ཆི་དྲག་གང་དྲག་ཆི་དགོས་ས་དང་ན་དགོས་ས་ད་དངོས་ཡོད་གནས་ཚུལ་གི་དེ་འདྲ་ད་རྫོགས་དངོས་གནས་དྲང་གནས་ཤེས་ཡོང་ད་ངི་རྫུན་མ་ཙམ་མེད། སེམས་ཀྱི་ཁ་མ་ད་དྲིན་ལན་མ་ཤི་མི་ཐང་ཆེ་གི་ད་ང་གི་ཤི་མི་ཐང་ཆེ་གི་ཅི་གཏོང་མོ་ཧོང་དེ་གི་ཆི་རྫོགས་གི་ད་འོ་བཙན་ནི་ང་ལ་ཡིད་ཆེས་ཡོད་ལ་གཉིས་ནི་དེ་ངས་གི། ཕན་ཚུན་བར་གི་ད་ཆི་རྫོགས་གི་ད་འགྲོ་སྟངས་དེ་ཚང་མ་ཡིན་མ་མོ་ས་ཧ་གོ་བདེ་ལེ་རེད། ཨོ་ད་འདྲ་འདྲ་རྫོགས་ཤིག་ད་ཡ་དེ་ངས་གི་ཤི་མི་ཐང་ཆེ་ཁ་ན་ད་དུ་ཚོ་ཚ་འདྲ་སོང་པ་ཀ་ལི་སྐད་ཆ་རེ་ལེ་ཡ་མ་རེད། ད་འགྲོ་འདྲ་རེད་ད་ཡ་དེ་ཤི་ཆི་དྲོན་མི་དགོས་དོ་དེ་ཡིན་ན་ཡང་ད་ངས་གི་དེ་སྔ་ཕན་ཚུན་གི་ཆ་འདོན་ད་རེ་མི་སྲིད་ངོ་ཐོག་མྱོང་མ་རེད། ཁ་ཚང་དགོང་ཀ་ཨ་སང་དང་སྒྲོན་དཀར་གཉིས་ལ་འགྲན་བསྡུར་རྒྱག་ཡིན་ཚེ་མི་གཉིས། དེ་ནི་ངས་གི་དེ་སྔ་ཐོབ་མྱོང་བ་མ་རེད་ནི་ད་བློ་ཡ་ཐོབ་འོང་དུ་ཡག་ཞིག་གདའ་ཟེར། ཨོ་བློ་ཡ་མ་ཐོབ་ཐད་གཏོང་ནང་ནས་ཡག་ཞིག་གདའ། ཆེ་ས་ཆེ་གི་ཐོག་ལ་སྐད་ཆ་དྲིས་ཚུལ་དངོས་གནས་དྲང་གནས་བཙལ་རྫོགས་ཤོག་བྱས་ནས་ཨོ། ན་ཅག་སི་མི་ནི་ཁྱེད་གཉིས་ཉོ་གི་ཐིག་སོང་ལ་དེ་འདྲ་བས་དེ། དེ་ལས་ཤེས་པ་དང་། ད་དེ་གོང་ནས་ངས་གི་སྐད་ཆ་གཉིས་རེ་གཉིས་རེ་དྲི་རེ་བས་རེད། རེད་བདེན་པ་རེད། དངོས་གནས་དྲང་གནས་རེད། ཡང་སྔོན་མ་ཁྱེད་གཉིས་ཀྱི་ཚོགས་དྲི་བྱས་ཟིན་ངས་ཕར་དྲངས། ཚུར་དྲི་བ་ན་དེ་ཡིན་གྱི་ཚུར་དྲི་བ་ན། ཡང་ངས་ཟིག་གི་ཐོག་དང་པོ་དེ་དྲི་རྒྱུ། ད་ངས་གི་ཁ་ཚོང་ཆ་འདོན་ནི་མི་ཟིག་ཐོག་མྱོང་མ་ཐོག་ལས་གི་རྒྱུ་ར་གི་འཁྲུག་ནི། ད་ངས་གི་ཐད་གཏོང་ནང་ནས་ཡག་ཞིག་གདའ་ཟེར་བློ་ཡང་ཐོག་འདི་ཡག་ཞིག་གདའ་ཟེར། དེ་ནི་ངས་ཟིག་མི་རེ་ལ་འཚོ་བ་མ་འདྲ་ལོ་རེ་མི་རེ། རེད་རེད། ཆུ་འདྲོང་འདྲ་ཡག་ཞིག་གདའ། ཁྱེད་གཉིས་དྲང་པོ་དྲང་རྒྱ་རྩེ་ཤུགས་འདི་ཡ། ང་ལྷ་ཨ་སང་ནེ་མ་སི་ཟི་ཡིན། ཡིན་ངེས་ལས་ཚེ་ཡག་ཆེ་དུ་སི་ཟི་གཟུགས་རིང་ཆེ་དུ་ཡག་ཆེ་དུ་སི་ཟི། ཨོ་རེད། ལོ་ལོ་ཡིན་ངེས་ལས་ཚེ་ཆུང་ཆེ་དྲོ་ནི་ནེ་མ་སི་ང་། ཨོ་རེད། ཡ་ཨ་སང་ཁ། ངས། བདེན་པ་ངས་ཚོ། ངས་ནི་དོན་ཉོན་མོ་གས་དེ་ནི་མ་ངས་དེ་མཚན་དེ་དེ་དུས་དེ་ངས་སྒྲོལ་དཀར་རྫི་ཟེར་ངས་གཡོག་པོ་མ་ཅི་རིགས་མ་དེ་དུས་ཟེར་ལ་ཡིན། ཨོ་རེད། ང་དེ་མཛད་སྒོ་ཚར་དུས་ར། ཨོ་རེད། ངས་ནི་དྲོ་ནས་ཡིན་ངས་ནི། ཆུ་ཚོད་དུ་ཨ་སང་ཁ། ཡིན་ངས་ནི་ཐུག་འདི་ཡག་ད་མཛད་སྒོ་ཁ་ནས། ཡིན་ངས་ནི་ཐུག་འདི་ཡག་ད་གི། ངས་ནི་དྲོ་ནས་ད་ནི། ཚ་མོ་བཀྲ་མོ་དེ་ཚང་མ་ཨ་ས་ད་འདྲ་འདྲ་ཡིན་འདི་ཧོ་ཐད་གཏོང་ནང་ནས་ཁྱེད་ནས་འདྲ་ཤ་ཤོག་ན་དངོས་གནས་དྲང་གནས། ཁྱེད་གཉིས་དངོས་པོ་མཐོང་འདི་ཡག་གི་ད་འོ། དངོས་གནས་དྲང་གནས་ད་ང་རྫུན་མ་ཙམ་མིན། གནས་མེད་རྫོགས་ལ་ཁྱེད་ཚོ་གི་ད་ཕར་བཏང་འོང་དུས་དེ་ནི་ངས་ཚོ་ཡོང་གི་བོད་གི་གོང་འོང་དུས་ད་འོང་རྒྱུ་དེ་མི་ད། གནས་མེད་མི་ད། ཨ་ཡོ། ད་ཨ་ཞེ་ཆེ་ཡིན་ལ་ད། མི་འགའ་རེ་ཅིག་ངེས་གནས་དྲང་གནས་ང་ཞིག་རིང་ཡོད་ད། ཐད་གཏོང་ནང་ལ་ཚེ་ར་ཡོད་འགྲོ་ཡིན་ངེས་རེད་ཚེ་ཡོད་མི་འདུག་ངེས་གནས་དྲང་གནས་ཡོད་མི་འདུག་ཨོ། བདེན་པ། མི་མང་ཆེ་ས་ཅིག་ད། ད་ནི་ནི་ད་ནས་ཆེ་ལ་དེ་གྲང་མོ་མ་ཅིག་ཅི་ཐུང་མ་ནི་དེ། བདེན་པ་ཆེ་ན་ནས་མ་ཡིན་ངེས་རེད་ཚེ་ཡོད་ཅི་འགྲོ་བདེན་པ་ཡོད་ཅི་འགྲོ་ང་ནས་མ་སེང་། ཨོ། ང་ཐད་གཏོང་ནང་ནས་ཤ་རྒྱག་ག་གྲང་མོ་ད་བྲིས་རྫོང་དུ་ཚང་མ། ཁ་རྒྱག་པ་རེད་དེ་ལོ་ཆེ་གེ་གྲང་མོ་དེ་ད་དེ་ད་ལན་ལོ་ཆེན་པོ་འདྲ་རེད་འདུག་སང་དེ་ཡིན་ངེས་རེད་ཚེ་རེད་མིན་གི། ཕོ་གསར་ཤང་ཤང་འདྲ་དེ་ད། དངོས་གནས་དྲང་གནས་ཤེས་མི་ཐོན་གྱི་སྐད་ཆ་ཡག་དྲག་འོ། ངས་འདི་ཁོ་ན་ནས་ཤི་ད་དེ་འདུག་གོ་དེ་ཐད་གཏོང་ནང་ལ་ཚུར་དེ་ནས་རེད་ཟེར་ན་ཤི། ངས་ལོ་ཆེན་པོ་ནས་རེད་གི་བསམ་ནི་ཨ་ནེ་ནེ་མ་ཤེས་ཙི་ནི་གོ་ལོ་འདྲ་མཉམ་འདྲ་རེད་བསྡད་བསམ་ནི་གོ་བདེན་པ། ཆུང་ཆུང་ཡིན། ཡ་ངས་ལ་ནེ་མ་ཟེར་ནེ་མ་ཟེར་ང་བདེན་པ་ཟེར། ཨོ་ཡ། དེ་ནས། དེ། དེ་ནས་དངོས་གནས་དྲང་གནས། ཁྱེད་ཚོ་ཤ་ད་ཨ་ནེ་ཞིག་ཐད་གཏོང་བྱེད་དུ་གོང་། ངས་དེ་ཚོ་མི་ཤེས་གི་ཨ་ས་ནས་དེ་མི་ཡིན་ར་བཤད་ད། བདེན་པ། ཁྱེད་ཚོ་གི་ཨ་ནེ་ཞིག་ཐད་གཏོང་བྱེད་དུ་གོང་མི་ཡིན་ད་ཅི་བཤད་སྲིད་མིན་གོ་ཨ་ས་ནས་དེ་ཁྱེད་མི་ཡིན་ར་བཤད་ད་ཡིན་གོ་བདེན་པ། ང་སྐད་སྒྲ་འོག་ལས་མི་ཡིན་ཟེར་གོ་ན། ག་བཤད་སྲིད་མིན་གི་ད་དངོས་གནས་དྲང་གནས་ཟེར་ལེ། ངས་ཉུག་དྲང་མོ་བཤད་ལེ་ཡོང་། ཨོ་ཀེ་ཚོ་ཕིང་དུ་ཕེབས་འདུག་ད་དྲང་མོ། ངོ་ད་འདི་མ་ཚོ་ཕིང་དུ་ཕེབས་འདུག་དངོས་པོ་ཁྲ་ཅིག་ཁེ་ཡ་ཡ་མེད་ལུས་ཁེ་ཡ། ཨོ་ལེ་ཁེ་ལེ་ཚི་དྲང་མོ་ངོ་ཁོ་ཞིག་ད་ཡོད་དེ། ཚང་མ་ཞིག་ཡིན་ངེས་ལེ་ཚི་ཆུང་ད་ཟེར་ཚེ་རེ་ངེས་ནི་ཡོད། མགྲོན་པོ་ནོ་ཤོ། ད་དགོང་མོ་ངའི་གི་ཕ་ན་ལ་མེ་ཏོག་བཏིང་འདུག་གོ། ང་གི་ཤི་མེད་ཚོ་རྒྱུག་ཏུ་ན་མི་སོང་ཞིག་རྩ་ཚ་དང་། ག་ལེ་ངི་ནི་གྲོགས་ཙེ་ཤི། ད་ད་དེ་རྫོགས་ཡི་ད། ཨ་སང་ཨ་སང་ད་ང་མ་ཐོང་འདི་ཅི་ལོ་དེ་རྫོགས་ཡི་ད། ངི་ནི་གྲོགས་ནི་ད། ཨ་སང་ཚོ་མ་དེ་ནས་ཟེར་ངི། ཁྱིམ་ཕ་མ་ནོ་ཤོ། ང་ལ་ཟེར་ཨ་སང་ད། དྲ་ཐོག་ལ་ཚེ་ཡོད་མ་རེད་ཡིན་ངེས་ལ་ཚེ་ཡོད་ཅིག་ང་ལ་ཟེར། ད་ལྟ་རེད། ཨ་ས་མེད་པ། འདི་ཡོད་མ་རེད་ཡིན་ངེས་ལ་ཚིག་ར་ཅི་ཡོད་ཅི་རེད་བདེན་པ་ཡོད་ཅི་རེད། ད་ཁྱེད་གཉིས་ཀྱིས་ཡག་པོ་ད་ཡག་པོ་ད། དངོས་གནས་དྲང་གནས་ད་ང་རྫུན་མ་རྩ་མེད། མ་འོངས་པ་ལ་ད། སོ་སོ་གི་ལས་ཀ་ལས་ཉིན་མེད་པའི་ཆ་ན། ད་ད་སོ་ས་གི་ལོ་འདི་རེད། ཡོད་ཡ། གཙོ་བོ་ནོ་གཙོ་ད་སོ་སོ་རེད་སོ་སོ། དེ་ནས་ཀྱི་སོ་སོ་གི་ལས་ཀ་ལས་ཉིན་འགའ་ཅིག་ད་སོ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 ་སྡུག་བཟོ་རྒྱུ་སོང་མིན་ན་སོ་བ་མ་ལས་བལྟས་ན། ང་བདེན་པ་མིན། རྫུན་མ་རྩ་རྫོགས་ལས་མི་ཡོང་གི་བུད་མེད་རྫོགས་མི་དེ་ལ། རྩ་བའི་ནི་ལས་ངན་འདྲ་རྫོགས་གི་རེད་དེ་འདྲ་འདྲ་རེད། རེད། ཚེ་མགོ་སྐོར་གཏོང་ན་གཏོང་སླ་མོ་འདྲ་རྫོགས་གི་མ་ནི། རེད། རེད་རེད། དེ་འདྲ་འདྲ་རེད་ད་གི་ཐོག་ལུང་པོ་ཁྲ་ཅིག་རང་གི་རང་ཟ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 ་དོ་རེད་བས། ལས་ཉིན་ལོང་ཚོ་མོ་བའི་ཆ་ནས་དེ་ནས་ཁྱེད་ཁོ་རང་ལས་རྫོགས་ཀྱི་དེ་གི་ཁོ། ད་སི་ཆ་བཞག་ཡོང་ན་དེ་ག་གཙང་རེད། རེད་ལ། ལས་འོང་གི་དེ་ངའི་གི་ཐུགས་ལེན་རེ་ཐང་རེད། ངའི་གི་ཕ་ངོ་ཕ་ཚོ་ངོ་ཚོ་ཆི་ཤི་ལས་མ་ཆི་ཕོ་ནི་ཐུག་ཆ་མདའ་ནི་བཟང་ཆ་ཆི་དྲི་མ་རེད་དེ་ཆི་མདའ་ཡོང་ལང་ག་ནི་ཁོ་གྲའི་ག་ཚོད་ཡོང་གི་ནི་དགོང་ཚད་ང་ལེན་གི་ད་ལེ་མོ་ནི། ཆི་དྲི་འོང་ན་ད་རོ་དོ་ཁོ་མ་ཙ་འོ་ལེ་མ་འོང་འདྲེ་ནི་ང་ད་ད་ལེན་དོ་ཧ་རོ། དོ་ཁོར་མ་ཙ་དངོས་གནས་དྲང་གནས་འོ་ལེ་མ། ཨའི་འདི་མ་ཡེ་མ། ད་ཆོག་གོ་ན་སྤྲང་མོ་རྒྱུ་མ་ན་ཨ་སང་གི་ནི་ཨི་སུ་དོ་ཟ་འདྲ་སྤྲང་མོ་བཟོ་ཁ་ཞིག་ད་ངི་ནས་དྲང་ནས་ས་གནས་ག་ཡིན་མ་ཡིན་སྤྲང་མོ་འགྲོ་ཉུ་དེ་མ་རྩ་སྒོ་རྒྱ་དེ་ནས་ཤི་ཚིག་ནང་བཞིན་འགྲོ་བཞིན་དུ་ངི་ནས་བཟོ་མ་མྱོང་བདེན་པ་བཟོ་མ་མྱོང་། རེད་ཡ་རེད་ཡ་སྒོ་རྒྱལ་འགྲོ་རྒྱུ་ཅི་ཟླ་བོ་ཆེ་ཉིན་དངོས་གནས་དྲང་ནས། སྒོ་རྒྱལ་འགྲོ་རྒྱུ་དེ་འོ་རེད་དེ་མཆན་ནང་འདི་ཁ་པར་སྤྲང་མོ་བརྙན་འདུག་རྒྱུ་དེ་རེད་ཚ་ཆེ་རོ་བས། དངོས་གནས་དྲང་གནས་རེད། རྫུན་མ་རྩ་ནས། ཉིན་ས་ཉིན་ས་གི་ཉིན་ས་གི་ལ་ཚེ་འདྲི་རེད་ལ་ཕུ་ག་ཕ་འགོ་རོ་བས། དངོས་གནས་དྲང་གནས་དེ་འོ་རེད་ཚ་ཆེ་རོ། ད་རོ་ཚོ་རེ་འཇག་གི་གྲངས་བས་ཡོད་རེད་ཕུ་ག་ནང་ནས། ད་ཚ་ན་ན་ཚ་ཚ་དེ་ཆེ་ལེ་རེད། ཨོ་ཡ་ཕུ་ག་ནང་འཇག་གི་གྲངས་བས་ཡོང་གི་དེ་ད་བརྒྱ་ཆ་100་ཐམ་པ། ས་ཆ་བདུན་མོ་མ་ཚད་ཆེ་བོ། ཨ་ཡོ་དེ་ཡིན་པ། ཁྱེད་ནི་ད་ཕན་ཚུན་བར་ལ་ད་ལྟ་དེ་སྤྲང་མོ་ས་དེ་ནོ་ཡ་སྣེ་ཙེ་མི་ད། སོང་བ་ཤེས་རིག་སྤྲང་མོ་ས་ད་ཁྱེད་ནི། དངོས་གནས་དྲང་གནས་ད། ཨ་ཀོ་ཚ་ལ་ནི། མ་ཚོ་མ་གི་ངེད་གཉིས་དཔེ་དཔེ་ཡིན་ནོ་ག་དེ་སིང་ག་མ་མང་པོ་ཤེས་སི་ངེད་གཉིས་བུ་མོ་དཔེ་ཡིན་ནོ་ག་དེ་སིང་ག་དེ་ཁྱེད་གཉིས་ཆི་རེད་སློབ་གྲོགས་འདྲ་རེད་ཆི་རེད། ཅི་ཅི་མ་རེད་དེ་ཡིན་པ། སློབ་གྲོགས་མ་རེད་བུ་མོ་དཔེ་མ་ཉིན་འདྲི་མ་རེད། ཡིན་ནའི་ད་ལས་ཀ་ལས་ས་དེ་འདྲའི་ཐུག་དེ། ལས་འོང་རེད་ལས་འོང་རེད་གནས་མི་རེད་དེ་འོང་ལས་འོང་རེད། རྫུན་མ་རྩ་མེད། ལས་འོང་རེད་དང་ད་དང་ཚད་དེ་ཁྱེད་གཉིས་ཕན་ཚུན་བར་ལ་གཅིག་ཀྱང་ཡག་མོ་ཤེས་གི་རེད། མི་རྫོགས་མི་དེ་ད་དགའ་འོང་གོ་ན་ཟླ་བ་རེ་རེ་གཉིས་རེ་ད་ཁྱེད་ཁོ་རང་། དངོས་གནས་དྲང་གནས་མཐའ་ན་ཁོ་རང་། ནང་གི་ནང་དོན་ནི་གང་རེད་བའི་གོ་སོང་རེད་ཡོད་རེད། རྫུན་མ་ཙམ། ལོ་གཉིས་གྲྭ་བ་ཚེ་རེའུ་རེད་བདུན་པ། ད་ལྟ་རེད་དུས་ཚོད་ཡང་རིང་པོ་ཨ་ནི། ལོ་གཉིས་མ་འོངས་པ་ལ་འོང་ད་ག་ནང་གི་སྟེང་གི་རོ་ནད་མེད་རེད། ད་ཁྱེད་གཉིས་རྫོགས་ཆེ་དགོས་ས་མི་ད། དེ་ངོ་མ་བཙལ་གི་བཙལ་སྨན་སྣེ་དོ་རྫུན་མ་དྲུག་དོ། འི་ཤ་གོ་ག་ས་རྫོགས་ཡི་དེ་དང་ཚད་དེ་ད་རེས་སོང་མ་ངོ་མ་དེ་ནི། ཤ་རེད་ལེ། འོ་རེད་དེ་ཁྱེད་གཉིས་ང་ཚོགས་ཆེ་དྲི་རྒྱུ་ཡོད། ངས་ཅི་དྲན་གི་འདུག་དངོས་གནས་ནད་མེད་རྫོགས་ལེ། ལ་ཅི་ཤི། ཁྱེད་ར་དྲི་བ་འདྲ་ཁྱེད་གདན་ཚེ་དྲིས་ཤོག་དེ་ཡ། ག་ཡེ་རོ་ད་ནི་དྲི་གི་འདུག་ཅི་དྲི་ཅི་དྲི་དེ་ན། ཅི་དྲི་མི་དྲི། ད་ཨ་སུ་ཁ་མི་ཤི་མི་རྒྱུ་ལེན་ཟེར་གྱི་དེ་ཤི་སྟོང་ཐུག་མ་རེད་དེ། ཕི་ད་ཙི་ཙི་ནི་ཨ་སང་འགྲོ་ག་ནི་ག་ག་འདྲི་ན་ཡེ་སི་ས་རེད། དངོས་གནས་དྲང་གནས་ཁོ་དེ། ཨོ། ད་ཐད་གཏོང་ནང་རེད་ག་ལ་གང་ཚང་ངས་གི། ཟླ་བ་ཁ་ཤས་རེད་ཤོག་རེད་མི་རེད། ཁ་ཐོག་ཁྱེད་གཉིས་ཡུལ་དངོས་བཙལ་འོང་གོ་ཨ་ཁྱེད་གཉིས་གི་ང་ཚོ་ཁྱེད་ཚོ་གི་ཟླ་བ། ལྟ་སྟངས་འདྲ་གུས་ཞབས་འདྲ་བས་ཐིག་ཁོ་སི་སྟངས་གི་ཁྱེད་གཉིས་ལ། ཆུ་ཚ་ཆུ་གི་ཐོག་ལ་རྒྱ་གྲོང་ནང་སོང་དེ་ལ་མི་འདྲ་འདུག་ལེ་ཨ་སོང་ངེ། ཨོ་མི་ལ་ཙི་ཀ་མཐོང་དུས་ཐ་ན་ཟ་མ་ཟ་ས་ཡི་ཆ་ལ་སོང་ན། ནི་དངུལ་ལ་མི་གཞན་པ་མཐོང་གི་འདོག་དགོས་ནོ་ཤག་འདུག་ས་ཡག་ལ་མི་གཞན་པ་མཐོང་དུས་ཡག་དགོས་ནོ་ཤག་ཨོ་དེ་ང་ཁྱེད་ཚོ་གི་ཟླ་བ། གཞན་སྣེ་དེ་ཤེས་པ་སམ་འགྲོ་ལེ་མ་རེད་དེ་ད་ཨ་འགྲོ་ག་ལ་གང་སོང་འགྲོ་འདུག་དུས་ཆུ་ཚ་ཆུ་གི། ལོ་ཧ་སྐད་གྲགས་ཆེན་པོ་རེད། ཨོ་ཡང་འགོ་ཁྲིད་སུ་མི་འདྲ་ད་ཁྱེད་རང་མགོ་ལྟ་མི་རེད་ཟེར་ལེ་འདྲ། མཛད་སྒོ་ཁ་ལ་ག་ས་གང་འགྲོ་འདུག་རེད་ལེ། ང་ད་འདྲ་གི་ཐོག་ལ་དཀའ་ངལ་དྲག་མོ་མྱོང་ཚར་ལེ་ང་རིག་གནས་མེད་དེ་གོ། ནི་མི་རེད་མཐའ་ན་ཁོ་རེད་ག་ཏེ་ཆི་ཡ་དེ་ཁ་འགྲོ་དགོས་ན་རང་ཁོ་མེད་དེ་གྲི་རྫོང་རེད་ང་ངོ་ངོ་དཀའ་ངལ་དྲག་མོ་མྱོང་ཚར་ལེ་མི་རེད། ཨོ་ལེ་མ་ལེ་སྣེ་ཚེ་མི་ཧོལ། མི་འདྲ་དོ་ཨ་སོང་སོང་ར་བུ་མོ་འདི་གཉིས་ལ་བརྒྱ་ཆ་100་ལྟ་རྒྱ་མཐོང་རྒྱ་ད་ཨ་སོང་སོང་ར་དེ་ཁ་ཏུ་ན་ལ། མི་གི་གཤིས་ཀ་སུ་མི་འདྲ་ཡག་མོ་ད་ཨ་སོང་སོང་ར་ངས་དངོས་གནས་དྲང་གནས་མཐོང་གི་དཔེར་ན། ད་ང་གི་ན་མ་གི་སྒོ་ཧ་ནས་མཛད་སྒོ་རྒྱག་ཤོག་ས་འགྲོ་སྙན་ཐོ་པ་ཤོག་བཟོ་དུས་ཁྱེད་གཉིས་ཤ་ལས་དེ་དུས་སྤོང་ཁ་ལ་ད་ཡི། དུས་སུ་ཐུང་ཐུང་གི་ནང་ལ་ལ་མོ་ལ་མོ་བཙན་དགོས། ཨ་ཙི་ཁོ་ར་ཆུ་འདྲ་གི་སོ་པ་ཡག་མོ་འདྲ་སོང་ཧ་འདྲ་ལེན་དགོས། ནི་མིན་དགོས། ལ་དེ་མི་ད་ངོ་མ་ངོ་གི་མནའ་མ་དེ་ནོ་མི་ད་ཨ་སོང་སོང་ར་མནའ་མ་ཐོང་གི་སེམས་པ་གཉིས། ད་གདོང་གི་ནོ་མི་ད་ཨ་སོང་སོང་ར་དྲན་དགོས། ཨ་ཡོ་ཡ་དེ་དེ་ནས་ནི་ཆ་མི་ནི་ཆ་ཚ་ཤ་ཚ་དེ་སོང་སེ་གོ་ནོ་དཀའ་མོ་སྤྲོ་མ་རེད་ཞིག་ནི་དེ་ཚ་ཨ་ཐོ་འུ་ཕེ་མ་དེ་གི། ཨ་ད་རེད་དངོས་གནས་དྲང་གནས་དེ་ཚ་དེ་བོད་གི་རི་གོང་ཚ་ད་ཡི་བོད་གི་གོང་དེ་ཡོང་གི་ལྷག་གི་འདྲ་ཞིག་མི་ད། དངོས་གནས་དྲང་གནས་གི་རྩ་ཡག་ད་ཡི་ནི་སྨན་འདྲ་བེད་དེ་བོད་གི་རི་གོང་ཚ་རྩ་ད་ཡི། དེ་ན་ས་ལ་ཚ་དངོས་གནས་དྲང་གནས་མ་ཚ་འགྲོ་མ་མྱོང་གི་ནི། ད་རེས་ཐེངས་དང་པོ་ཡིན། ཐེངས་དང་པོ་ཡིན་ངེས་ནི། ད་ལྟ་རེད་ད་ལྟ་རེད། ཨ་ཡོ་ད་ཤི་ཚ་དེ་སང་སེ་གོ་ནོ་དཀའ་མོ་སྤྲོ་མོ་བྱེད། ད་བློ་མགོ་གཏོང་མི་དེ་སྤྲོ་ལོ་ཚ་ཡི་དེ་ད་འཇོ་མ་འགྲོ་རུ་ཅིག་ནི་འཇོ་མ་འགྲོ་རུ་ཅིག་ད་ལྟ་རེད། ཨ་ཡོ། འདི་དོན་འདྲ་ས་དང་། ཨོ་དྲ་དོ་ངེད་ཀྱི་མ་འོངས་པ་ལ་ཤེས་ང་རྫོང་ང་ཆི་མི་ད་དེ་ས་དང་ངེད་ཀྱི་ཕན་ཚུན་གྱི་བར་ལམ་ལ། ཨོ་གྲོགས་པོ་ཕན་ཚུན་གྱི་བར་ལམ་གྱི་བརྩེ་བ་དེ་ངོ་མ་ཆུ་ལས་རིང་གི་རེད། རྒྱ་མཚོ་ལས་གཏིང་ཟབ་གི་རེད་མི་རེད། མི་སྲིད་ཆེ་འདྲི་ཚ་རིང་ནས་ཅི་འགོང་འགྲོ་འདུག་སྐྱོ་འདུག་འགྲོ་འདུག་ཤིན་ཏུ་ལས་མེད་དེ་ངེད་ཀྱི་མ་འོངས་པ་ལ་ཅི་དོལ་དགོས་བོ་ར་ཕྲན་འདྲ་འོང་རེད། མི་རེ་རེ་མི་ཚེ་ནང་ངི་རྫུན་མ་ཙམ་མེད། ཕན་རྫོགས་ཀྱི་དེ་ག་ནས་མཐོང་སྣེ་ཚེ་ཤི་མ། ཡང་དགོས་པ་ཅིག་ངེད་ཀྱི་རོགས་པ་གི་བར་ལམ་ལ་གནས་མིན་གི་ལྷད་མེད་ཀྱི་བརྩེ་བ་དེ་ད་འུ་ཚོ་ལ་བཀའ་ནས་དངོས་གནས་དྲང་གནས་ཁོ་རྫུན་མ་ཙམ་མེད། ད་དེ་དགའ་ས་རེད། ད་ཉན་དུ་བ་མིན་འདུག་གྲོགས་པོ་དགའ་དེ་ཡག་དེ་དགའ་རོ། གནས་མིན་དགའ་རེད། རྫུན་མ་ཙམ་མེད། ད་འགྲོ་རེད་དེ་ནས་ཁྱེད་ཀོ་ཕན་ཚུན་གི་བར་ལམ་ལ། འོ་ངས་ཀྱི་ཆ་འདྲ་གོང་འདྲ། ཨེ་མ་རེད། ང་གི་ཁྱེད་ར་བ་ཟེ་ཐོ་ཟེ་གདན་ཆེ་ནི་ཁོ་ངོ་མ་ཅན་གི་ཁོ། སྐྲག་མི་དགོ་དོགས་མི་དགོ། འཇང་ཡོང་རྒྱུ་ཁ་པར་རེ་རྒྱོག་ཁོ་དུ། ཁོ། ས་ག་ན་ད་ན་འགྲོ་བི་ཡང་། དངོས་གནས་དྲང་ནས་ཡང་། ཁ་ཤི་དེ་ཅི་ཕན་མ་རེད་ལེ། རེད་ངེས་ནས་རེད། འོ་ང་ཁྱེད་ར་ད་རེས་ཨ་ཚང་མགྲོན་ཁང་གཉིས་ཀྱི་ཨེ་ཁོ། ལས་ཀ་འདི་ཁ་ལ་ཕན་ཡི་ཐོག་ས་སོང་ན། ཁོ་རེ་གཉིས་ཚོ་ངའི་ཁ་པར་རྒྱང་བོ་རེད། ངས་ཁོ་འདི་མ་ནས་མ་ངི་ནི་ཐེ་ཚེ་ཡིན་ན། ཐེ་ཚེ་ཡིན་ན་ནི་ལྷ་ངི་ནི་ནས་མ་ཁ་ཟེ་ངི་ནས་དྲང་ནས་མེད་ངི་ནི་ཤི་ལྷ་ས་ན་ད་གི་བཟོ་འདི་མ། ད་མོ་ཕན་སེམས་མེད་མ་ཅིག་ངི་ནི་བཟོ་དགོས་སུ། དུས་ཚོད་བྱས་ན་ངི་ནི་ངི་ནས་བཟོ་འདི་མ། འོ་རེད། ངི་ནི་ཨིན་འདྲ་ཞིག་ལ་ཚེ་དྲ་ཡིག་ལང་ཁ་ལ་ཚེ་རོགས་པ་ན་སི་ངི་ནི་དྲང་ནས་འཇང་ད་ལྷ་ཤི་དུ་ཆུ་ཚོད་རེ་མ་ཐུབ། ད་ལྟ་རེད། རྒྱ་མཚོ་ཕྱོགས་ཀྱི་མཐའ་བཟུང་ནས་འདྲ་མ་ མྱོང་པའི་མ་མེད་ཚིམ་པ་ལ། ཡ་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 ཡ། དེ་འདི་ཙ་ཅ་རམ་དེ་འདི་ཙ། ཉི་མ་ཅུང་ཟད་རྒྱ་རོགས། ད་དོ་དགུ་ས་དོ་ངན་པ་རྒྱ་ཚ་དེ་ཚེ་རིང་གི་བཀྲ་ཤིས་ཀྱི་བཀའ་དྲིན་ཆེ། ངོ་མ་བཀའ་དྲིན་ཆེ། ཉི་མ་ཁྲི་བརྒྱ་དང་ཉལ་ཞིག་ད་ཚ་དེ་ཨ་ཙི་ཨ་ཙི། སེམས་ཁོང་། ཆེ་བའི་ཟླ།